གསུམ་པ་དེ་དག་གི་དགོངས་པ་དཔྱད་པ་ལ་གཉིས་ཏེ་ཟེར་ནས་ད། བཤད་ཚུལ་ཡིན་ན། བཤད་ཚུལ་དང་པོ་དང་བཤད་ཚུལ་གཉིས་པ། དེ་དག་གི་དགོངས་པ་ཟེར་དོན་དཔྱད་པ་དེ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། གསུམ་པ་དེ་དག་གི་དགོངས་པ་དཔྱད་པ་དང་། ཡང་ན་དེ་དག་གི་དགོངས་པ་དཔྱད་པ་ཟེར་དུས། མདོ་ཡི་ཚིག་གང་ལ་ཐུན་མོང་མ་ཡིན་པའི་ཕྱིར། རྗེས་སུ་དཔག་པ་ནི་མེད་ལ། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་གྱིས་ན་གསལ་བ་དེ་ཡང་ཕྱོགས་མ་ཡིན་ཏེ་ཞེས་པའི་མདོ་ཚིག་དེ་དག་གི་དགོངས་པ་དེ་དོན་དཔྱད་པ་སྟེ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། གཞན་གྱི་ལུགས་དགག་པ་དང་རང་གི་འདོད་པ་བརྗོད་པའོ། དང་པོ་གཞན་གྱི་ལུགས་དགག་པ་ལ་རྩ་བའི་ས་བཅད་གསུམ། བརྡ་དང་ཐ་སྙད་དུ་བྱེད་པ་དགག་པ། བརྡ་ལ་དངོས་དང་ཞེན་པའི་གྲགས་པ། ད་མདོར་ན་ས་བཅད་དང་པོ་དེ་བརྡ་དང་ཐ་སྙད་དུ་བྱེད་པ་དགག་པ། ས་བཅད་གཉིས་པ་བརྡ་ལ་དངོས་དང་ཞེན་པར་བྱེད་པ་དགག་པ། དེས་ན་བཤད་ཚུལ་གཉིས་ལ་སྦྱར་བ་འཁྲུལ་པར་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པ་ལས་ཟེར་བ་རེད། དེ་ནས་ཐོག་མར་བརྡ་དང་ཐ་སྙད་བྱེད་པ་དགག་ན་སྟེ། དང་པོ། དེ་ནས་བརྡ་ཡི་གྲགས་པ་དང་ཐ་སྙད་གྲགས་པ་ཟེར་མཁན་ཡོད་ཅེས་ཁ་ཁ་ཡིན། ད་མདོར་ན་ཁོ་གི་གྲགས་པ་དེ་ལ་གཉིས་བཤད་པས། བརྡ་ཡི་གྲགས་པ་དང་ཐ་སྙད་གྲགས་པ་ཟེར་ནས། བརྡ་དང་ཐ་སྙད་དུ་བྱེད་པ་དགག་པ་ཟེར་དུས། ཐོག་མར་ཟེར་ན་ས་བཅད་དང་པོ་རེད། ཐོག་མར་བརྡ་དང་ཐ་སྙད་དུ་བྱེད་པ་དགག་ན་སྟེ། ས་བཅད་དང་པོ། བརྡ་ཡི་གྲགས་པ་དང་ཐ་སྙད་ཀྱི་གྲགས་པ་གཉིས་ཡོད། ཁ་ཁ་ཡིན་མཁན་ཅིག་ཡོད་ཟེར་ནས་དགག་པ་ལ། དེ་ནས་རྩ་བ་བཤད་པ་དང་། ཨ་ནི་འགྲེལ་པ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། ད་དེ་རེད། དང་པོ་ཡིན་ན་ཐོག་མར་བརྡ་དང་ཐ་སྙད་དུ་བྱེད་པ་དགག་ན་སྟེ། ས་བཅད་དང་པོ། བརྡ་ཡི་གྲགས་པ་དང་ཐ་སྙད་ཀྱི་གྲགས་པ་ཟེར་མཁན་ཁ་ཁ་གཉིས་ཡོད་ཅེས་འདོད་པ་དགག་པ་ལ། འདོད་པ་བརྗོད་པ་དང་དེ་དགག་པ་གཉིས། ད་དང་པོ་འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བ་ནི་ཟེར་བ་རེད། འདི་པར་སེབ་ཚག་ཏེ་རྒྱང་བར་ཐོག་མར་བརྡ་དང་ཐ་སྙད་དུ་བྱེད་པ་དགག་ན་སྟེ། དང་པོ་ཟེར་ན་ས་བཅད་དང་པོ་བརྡ་ཡི་གྲགས་པ་དང་ཐ་སྙད་གྲགས་པ་གཉིས་ཁ་ཁ་ཡིན་ཟེར་བཤད་པ་དེ་དགག་པ་ལ་འདོད་པ་བརྗོད་དེ་དགག་པ་གཉིས། དེས་ན་ནི་དང་པོ་འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ། ལ་ལར་བརྡ་དང་ཐ་སྙད་གྲགས་པ་གཉིས་སུ་འབྱེད་པ་ཡོད་དེ་ཟེར་བསྡོམས་ནས་ཏེ། དེ་ནས་བོད་པ་དེ་ཚོ་གི་གྲགས་པ་ལ་གཉིས་ཡོད་ཟེར་བ། བརྡ་ཡི་གྲགས་པ་ཟེར་མཁན་གཅིག་དང་ཐ་སྙད་ཀྱི་གྲགས་པ་ཟེར་མཁན་གཅིག་བརྡ་ཡི་གྲགས་པ་ཟེར་ན་ག་རེ་ཅིག་ལ་ཟེར་གི་ཟེར་ན། མིང་ལ་སྒྲ་བློ་མ་འཁྲུལ་བའི་ཞེན་དུ་རུང་བ་དེ། མིང་ལ། དེ་ནས་བློ། མིང་ལ་བློ་མ་འཁྲུལ་བའི་ཞེན་དུ་རུང་བ་དེ། དེ་ནས་བརྡ་ཡི་གྲགས་པ། དེ་ནས་མཚན་ཉིད་ལ་བློ་མ་འཁྲུལ་བའི་ཞེན་དུ་རུང་བ་དེ། ཐ་སྙད་ཀྱི་གྲགས་པ་ཡིན། དེ་ལྟ་བུའི་བརྡ་ཡི་གྲགས་པ་དང་ཐ་སྙད་གྲགས་པ་གཉིས་ཁ་ཁ་ཡིན་ཅེས་འདོད་པ་ཡོད་ཟེར་བ་རེད། དེ་འདོད་པ་བརྗོད་པ་རེད། ལ་ལ། དེ་ནི་གཙང་ནག་པ་རེད། ལ་ལ་ཟེར་ན་གཙང་ནག་པ་རེད། ལ་ལ་བརྡ་དང་ཐ་སྙད་ཀྱི་གྲགས་པ་གཉིས་སུ་འབྱེད་པ་ཡོད་ཟེར་ན། གཙང་ནག་པས་གསུངས་ན་གྲགས་པ་ལ་གཉིས་ཡོད་རེད་ཟེར། བརྡ་ཡི་གྲགས་པ་དང་ཐ་སྙད་གྲགས་པ་གཉིས་ཡོད་རེད། ཁོ་གཉིས་ཁ་ཁ་རེད་ཟེར་བ་རེད། བརྡ་ཡི་གྲགས་པ་ཟེར་ན། མིང་ལ་སྒྲ་བློ། མིང་ལ་བློ་མ་འཁྲུལ་བའི་ཞེན། མིང་ལ་བློ་མ་འཁྲུལ་བའི་ཞེན་རུང་དེ། བརྡ་ཡི་གྲགས་པ། མཚན་ཉིད་ལ་བློ་མ་འཁྲུལ་བའི་ཞེན་རུང་དེ། ཨ་ནི་ཐ་སྙད་ཀྱི་གྲགས་པ་ཡིན་ཟེར་ལབ་ཀྱི་འདུག་ཅེས་པ་རེད། ཨ་ནི་རྩ་བ་ཞེས་ད་འགྲེལ་པ། བྱང་ཕྱོགས་པ་བོད་དག་མིང་གི་རྣམ་པ་ཙམ་གྱི་ཞེན་རུང་བརྡ་ཡི་གྲགས་པ་ཡིན་ལ་སྟེ། ད་བྱང་ཕྱོགས་པ་བོད་དག་ཟེར་ན་གཙང་ནག་པ་རེད། བྱང་ཕྱོགས་པ་བོད་དག་སྟེ་གཙང་ནག་པས་གསུངས་ན། ཨ་ནི་གྲགས་པ་ལ་གཉིས་ཡོད་ཟེར་བ་རེད། བརྡ་ཡི་གྲགས་པ་དང་ཐ་སྙད་གྲགས་པ། དང་པོ་བརྡ་ཡི་གྲགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། མིང་གི་རྣམ་པ་ཙམ་གྱི་ཞེན་རུང་བརྡ་ཡི་གྲགས་པ་ཡིན་ལ་སྟེ། མིང་ལ་བློ་མ་འཁྲུལ། མིང་ལ་བློ་མ་འཁྲུལ་བའི་ཞེན་རུང་དེ། མིང་ལ་བློ་མ་འཁྲུལ་བའི་ཞེན་དུ་རུང་བ་དེ་བརྡ་ཡི་གྲགས་པ་ཡིན་ཞེས། དོན་ལྡོག་ངེས་པ་ལ་སྒྲ་བློས་ཞེན་རུང་སྟེ། ཨ་ནི་མཚན་ཉིད་ལ་བློ་མ་འཁྲུལ་བས་ཞེན་དུ་རུང་བ་དེ་ཐ་སྙད་གྲགས་པ་ཡིན། དེ་གཉིས་ཁ་ཁ་ཡིན་ཞེས་ཟེར་རོ་ཟེར་བ་རེད། དེ་གི་འདོད་པ་བརྗོད་པ་རེད། ད་འདི་མི་འཐད་དེ་ཟེར། གཉིས་པ་དེ་མི་འཐད། ད་འདི་འགྲིག་མི་འདུག་ཟེར་བ། མི་འཐད་དེ། མི་འཐད་པར་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། ཐ་སྙད་འདིའི་སྐབས་སུ་མིན་ཏེ། དེ་ནས་མཚོན་བྱ། དེ་ནས་མཚོན་བྱ་ཐ་སྙད་མཚོན་བྱའི་སྐད་ཅིག་ད་འདི་ལ་མཚོན་བྱའི་སྐད་ཅིག་བྱུང་བ་རེད། མཚོན་བྱའི་སྐད་ཅིག་བྱུང་བ་རེད། མཚོན་བྱ་ཐ་སྙད་ཀྱི་སྐད་ཅིག་བྱུང་བ་རེད། མཚོན་བྱ་ཡིན་མཁན་ཐ་སྙད་ཡིན་མཁན་གྱི་སྐད་ཅིག་བྱུང་བ་རེད། མཚོན་བྱ་ཐ་སྙད་སྐད་ཆ་དེ་ཚོ་ད་ལྟ་གྲགས་པས་གསལ་བར་བྱེད་པའི་སྐབས་སུ་སྐབས་དོན་མ་རེད་ཟེར་བ་རེད། དེ་ནི་འདི་བཤད་དུས། ཐ་སྙད་འདིའི་སྐབས་དོན་མིན་ཟེར་བ་རེད་ད། ཐ་སྙད་འདིའི་སྐབས་དོན་མིན་ཟེར་ན་ཐ་སྙད་ཀྱི་གྲགས་པ་ཟེར་མཁན་དེ། ཐ་སྙད་ཀྱི་གྲགས་པ་ཟེར་མཁན་དེ་མཚོན་བྱ་རེད། མཚོན་བྱ་དེ་གྲགས་པས་གསལ་བར་བཤད་པའི་སྐབས་སུ་གོ་གི་མ་རེད། སྐབས་དོན་མ་རེད་ཟེར་བ་རེད། ཐ་སྙད་འདིའི་སྐབས་དོན་མིན་ཟེར་ན་ཐ་སྙད་ཀྱི་གྲགས་པ་ཟེར་ལབ་ན། ཨ་ནི་མཚོན་བྱ་རེད། མཚོན་བྱ་དེ་གྲགས་པས་གསལ་བར་བཤད་པའི་སྐབས་སུ་སྐབས་དོན་མ་རེད། དགོས་ཡ་མེད་པ་བཤད་པ་རེད་ཟེར་བ་རེད། མཚན་ཉིད་དེ་འདྲ་སྔར་བཀག་ཟིན་ཏེ། ཁྱོད་རང་གིས་ད་ལྟ་དེ་བརྡ་ཡི་གྲགས་པའི་མཚན་ཉིད། དེ་ནས་བློ་མ་འཁྲུལ་བའི་ཞེན་རུང་། མིང་ལ་བློ་མ་འཁྲུལ་བའི་ཞེན་རུང་། ཐ་སྙད་གྲགས་པའི་མཚན་ཉིད། མཚན་ཉིད་ལ་བློ་མ་འཁྲུལ་བའི་ཞེན་རུང་ཟེར་ཏེ། གོང་གི་མཚན་ཉིད་བསྟན་པའི་སྐབས་སུ་ཐ་སྙད་ཀྱི་མཚན་ཉིད་ཞེན་ཡུལ་ཡིན་ཟེར་བ་དང་གཅིག་པ་རེད། དེ་འདྲའི་མཚན་ཉིད་དེ་སྔ་མ་ནས་བཀག་ཚར་བ་རེད་ཟེར་བ་རེད། ཨ་ནི་རྩ་བ་བཤད་འགྲེལ་པ། ཐ་སྙད་ཀྱི་མཚན་ཉིད། ཐ་སྙད་ཀྱི་མཚན་ཉིད་དོན་ལྡོག་ལ་སྒྲ་བློ་མ་འཁྲུལ་བའི་འདོད་པ་སྔར་བཀག་ཟིན་ཅིང་སྟེ་ཟེར་བ། ཐ་སྙད་ཀྱི་མཚན་ཉིད་དེ་ཞེན་ཡུལ་ཡིན་ཟེར་འདོད་པ་དེ་སྔར་རབ་བྱེད་བརྒྱད་པའི་སྐབས་སུ་བཀག་ཚར་བ་རེད་ཟེར། འདི་ལབ་ན་འགྲིག་གི་བ་རེད། ཐ་སྙད་ཀྱི་མཚན་ཉིད་དོན་ལྡོག་ལ་སྒྲ་བློ་མ་འཁྲུལ་བའི་སྒྲ་བློ་མ་འཁྲུལ་བ་ལ་འདོད་པ་སྔར་བཀག་ཟིན་ལ་སྟེ། དེ་ནི་ཐ་སྙད་ཀྱི་མཚན་ཉིད་དེ་ཞེན་ཡུལ་ཡིན་ཟེར་ནས་ཞེན་ཡུལ་ཡིན་ཟེར་ཁས་བླངས་པ་དེ་སྔར་རབ་བྱེད་བརྒྱད་པའི་སྐབས་སུ་བཀག་ཚར་བ་རེད་ཟེར་བ་རེད། ཨ་ནི་མཚོན་བྱ་ལ་ཐ་སྙད་དུ་བྱས་ན་སྐབས་དོན་མིན་ཅིང་། ཡིན་རྒྱུ་མཚོན་བྱ་རང་ཡིན་པ་ལ་མིང་ཐ་སྙད་ཀྱི་གྲགས་པ་ཟེར་ནས་ལབ་པ་ཡིན་ན། དེ་ནི་འདིའི་སྐབས་དོན་མ་ཡིན་ཟེར་ན་གྲགས་པས་གསལ་བར་བཤད་པའི་སྐབས་སུ་གོ་ཡག་གི་སྐད་ཆ་མ་རེད་ཟེར་བ་རེད། ཨ་ནི་སྐབས་སུ་མ་བབས་པའི་སྐད་ཆ་བཤད་པ་རེད། འཇིག་རྟེན་སྤྱོད་པའི་ལུགས་ལ་བྱས་ན། ལུས་ངག་ཡིད་གསུམ་གྱི་བྱ་བ་ལ་འཇུག་པ་འགའ་ཞིག་ཡིན་ལ་འགའ་ཞིག་མ་ཡིན་ནོ་སྟེ། ཁྱེད་རང་གིས་ཐ་སྙད་ཀྱི་གྲགས་པ་ཟེར་ཏེ། འཇིག་རྟེན་པ་ལ་གྲགས་པའི་ཐ་སྙད་ལ་ཟེར་གྱི་ཡོད་ན་ནི། འཇིག་རྟེན་ལ་གྲགས་པའི་ཐ་སྙད་དེ། ལུས་ཀྱི་བླང་ལས་ཀ་ལ་ལུས་ཀྱི་ཐ་སྙད། ངག་གི་བརྗོད་པ་ལ་ངག་གི་ཐ་སྙད། ཡིད་ཀྱི་དྲན་པ་ལ་ཡིད་ཀྱི་ཐ་སྙད་ཟེར་དགོས་རེད། འདི་ནི་རེད་མི་འདུག་ཟེར་དགོས་རེད། བྱས་ཙང་ད་མཚན་ཉིད། ཐ་སྙད་ཀྱི་མཚན་ཉིད་དོན་ལྡོག་ལ་སྒྲ་བློ་མ་འཁྲུལ་བར་འདོད་པ་ལ་སྔར་བཀག་ཟིན་ལ་སྟེ། ཐ་སྙད་ཀྱི་མཚན་ཉིད་ཞེན་ཡུལ་ཡིན་ཟེར་མཁན་དེ་རབ་བྱེད་བརྒྱད་པའི་སྐབས་སུ་བཀག་ཚར་བ་རེད། མཚོན་བྱ་ལ་ཐ་སྙད་དུ་བྱས་ན་འདིའི་སྐབས་དོན་མིན་ཞིང་སྟེ། ཨ་ནི་ཐ་སྙད་ཀྱི་གྲགས་པ་ཟེར་ལབ་ན་ཡང་མཐར་ཐུག་བབས་ས་མཚོན་བྱའི་སྟེང་དུ་བབས་ཀྱི་ཡོད་རེད། མཚོན་བྱའི་སྟེང་དུ་བབས་སོང་ན། དེ་ནས་གྲགས་པས་གསལ་བར་བཤད་པའི་སྐབས་སུ། དེ་ནས་གོ་ཡ་མེད་པའི་སྐད་ཆ་ཡིན་དུས་སྐབས་དོན་མ་རེད། དེ་སྐབས་དོན་མ་ཡིན་པ་བཤད་ན་དགོས་པ་ཡོད་མ་རེད་ཟེར་བ་རེད། འཇིག་རྟེན་སྤྱོད་པའི་ལུགས་ལ་བྱས་ན་ལུས་ངག་ཡིད་གསུམ་གྱི་བྱ་བ་ལ་འཇུག་པ་འགའ་ཞིག་ཡིན་ལ་འགའ་ཞིག་མ་ཡིན་ནོ་སྟེ། ཨ་ནི་ཐ་སྙད་ཀྱི་གྲགས་པ་ཟེར་མཁན་དེ་འཇིག་རྟེན་པས་བཤད་པ་ནང་བཞིན། བླང་དོར་ལུས་ཀྱི་ཐ་སྙད། བརྗོད་པ་ངག་གི་ཐ་སྙད། དྲན་རྟོག་ཡིད་ཀྱི་ཐ་སྙད་ལ་ཟེར་གྱི་ཡོད་ན་ནི་ཁྱོད་རང་གི་བཤད་རྒྱུ་དེ་འདི་གསུམ་ཆ་རེད་མི་འདུག་ཟེར་བ་རེད། ཨ་ནི་རྩ་བ་ད་འདི་གི་ཁོ་གི་གྲགས་པ་ལ་ཐ་སྙད་ཀྱི་གྲགས་པ་དང་བརྡ་ཡི་གྲགས་པ་གཉིས་ཡོད་ཟེར་བ་དེ་མ་འགྲིག་པར་བཤད་པ་རེད། ད་གཉིས་པ་བརྡ་ལ་ཡང་བརྡ་ལ་དངོས་དང་ཞེན་པར་བྱེད་པ་འགའ། བརྡ་ལ་དངོས་ཀྱི་བརྗོད་རུང་དང་ཞེན་པའི་བརྗོད་རུང་གཉིས་ཡོད་ཟེར་དགོས། ད་བརྡ་ལ་ཡང་འདི་རེད། བརྡ་ལ་དངོས་དང་ཞེན་པར་བྱེད་པ་འགག་ན་སྟེ། ཡང་དེ་ནས་སྒྲ་ལ་དངོས་ཀྱི་བརྗོད་རུང་དང་ཞེན་པའི་བརྗོད་རུང་གཉིས་ཁ་ཁ་ཡིན་ཟེར་འདོད་པ་དགག་པ་ལ། ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་དང་པོ་རྩ་བ། དངོས་དང་ཞེན་པའི་བརྗོད་རུང་གི་གྲགས་པའི་སྒྲ་ལའང་བརྡ་ཡི་གྲགས་པ་འདི་རེད། དངོས་དང་ཞེན་པའི་བརྗོད་རུང་གི་ བརྡ་ཡི་གྲགས་པའང་གཉིས་ཞེས་ཟེར་ཟེར་དུས་དོན་དག་དུམ་རེད། ད་བརྡ་ཡི་གྲགས་པ་དང་ཐ་སྙད་གྲགས་པ་གཉིས་ཡོད་པ། བརྡ་ཡི་གྲགས་པ་ལ་དངོས་ཀྱིས་བརྗོད་རུང་དང་གཞན་གྱིས་བརྗོད་དུ་རུང་བ་གཉིས་ཡོད་ཟེར་གྱི་འདུག་ཞེས་དངོས་དང་ད་དངོས་སུ་བརྗོད་དུ་རུང་བ། དཔེར་ན་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་དངོས་སུ་བརྗོད་དུ་རུང་བ། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་གཞན་པའི་སྒོ་ནས་བརྗོད་དུ་རུང་བ་ཟེར། དེ་འདྲའི་གི་དངོས་སུ་བརྗོད་རུང་དང་གཞན་པའི་བརྗོད་རུང་གི་བརྡ་ཡི་གྲགས་པ་མ་འདྲ་བ་གཉིས་ཐ་དད་པ་ཡོད་ཅེས་ཟེར་རོ་ཟེར་བ་རེད། ཨ་ནི་རྩ་བ་བཤད། ད་གཉིས་པ་འགྲེལ་པ་ནི་ཟེར་བ་རེད། འགྲེལ་པ་བཤད་འདི་ཚང་མ་སྡོམ་ཡས་རེད། དེ་ནས་བོད་རྣམས་བརྡ་ཡི་གྲགས་པ་ལ་དངོས་སུ་བརྗོད་རུང་དང་གཞན་པའི་གཉིས་སུ་ཕྱེ་ནས། དངོས་ཀྱི་བརྗོད་བྱ་དོན་སྤྱི་ཡིན་ལ། གཞན་པའི་བརྗོད་བྱ་དངོས་པོར་བྱས་ནས་རི་བོང་ཅན་རྣམ་པའམ་རང་མཚན་སྨོས་ན་ཟླ་བ་ཞེས་པའི་སྒྲས་དངོས་སམ་གཞན་ནས་བརྗོད་རུང་སྟེ། རྟོག་པའི་ད་དེ་ཁ་སོ་འདི་འདི་འདྲས་བྱས་ནས་ད་དང་པོ་ཁ་ཕྱེ་ན། འགྲེལ་པ་བཤད་དུས་བོད་རྣམས་བརྡ་ཡི་གྲགས་པ་ལ་དངོས་སུ་བརྗོད་རུང་དང་གཞན་པའི་བརྗོད་རུང་གཉིས་སུ་ཕྱེ་ནས་ཏེ། བོད་པ་དེ་ཚོ་དེ་ནས་བརྡ་ཡི་གྲགས་པ་ཟེར་མཁན་དེ་ལ་དངོས་སུ་བརྗོད་རུང་གི་བརྡ་ཡི་གྲགས་པ་དང་གཞན་པའི་བརྗོད་རུང་གི་བརྡ་ཡི་གྲགས་པ་གཉིས་ཡོད་ཟེར་ནས་ཁ་ཁ་ཕྱེ། ད་དེ་ན་ནི་དངོས་ཀྱི་བརྗོད་རུང་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དོན་སྤྱི་ལ་ཟེར་གྱི་རེད་ཟེར་བ་རེད། གཞན་པའི་བརྗོད་རུང་ཟེར་ན་ག་འདྲ་ཅིག་ལ་ཟེར་རེད་ཟེར་ན། དོན་དངོས་པོར་དངོས་པོ་རང་མཚན་རེད་ཟེར། རང་མཚན་ལ་བྱེད། རང་མཚན་ལ་བྱེད་པ་རེད་ཟེར་བ་རེད། ད་དེ་བརྗོད་དུས་ག་འདྲ་བརྗོད་དགོས་རེད་ཟེར་དུས། ཨ་ནི་རི་བོང་ཅན་རྣམ་པའམ་རང་མཚན་ཆོས་ཅན་ཟེར་དུས། ད་རི་བོང་ཅན་གྱི་རྣམ་པ་ཟེར་དུས་དང་པོར་བཤད། རི་བོང་ཅན་རྣམ་པར་དང་པོར་བཤད། ཟླ་བའི་སྒྲས་དངོས་སུ་བརྗོད་རུང་སྟེ། རྟོག་པའི་སྣང་ངོར་ཡོད་པའི་ཕྱིར་ཟེར་ནས་རྟགས་ཅིག་བཀོད་དགོས་རེད། ཨ་ནི། དེ་ནས་རི་བོང་ཅན་རང་མཚན་ཆོས་ཅན། ཟླ་བ་ཞེས་པའི་སྒྲས་གཞན་ནས་བརྗོད་དུ་རུང་སྟེ། རང་མཚན་དུ་ཡོད་པའི་ཕྱིར་ཟེར་བ་རེད། དེ་ནི་དང་པོ་ལ་དཔེ་བུམ་པའི་དོན་སྤྱི། གཉིས་པ་ལ་དེ་ནི་བུམ་པ་རང་མཚན། ད་ཀ་བ་རང་མཚན་བཀོད་པ་ནང་བཞིན་རེད། འོ་ད་འདི་འདྲའི་ལབ་དགོས་རེད། ཁོ་གི་ཨ་ནི་འགྲེལ་པ་བཤད་དུས། བོད་རྣམས་བརྡ་ཡི་གྲགས་པ་ལ་དངོས་སུ་བརྗོད་རུང་དང་གཞན་པའི་བརྗོད་རུང་གཉིས་སུ་ཕྱེ་ནས་ཏེ། བོད་པ་དེ་ཚོས་བརྡ་ཡི་གྲགས་པ་ཟེར་མཁན་དེ་ལ་དངོས་སུ་བརྗོད་རུང་དང་གཞན་པའི་བརྗོད་རུང་གཉིས་ཡོད་ལབ་དགོས་རེད། དེའི་ནང་ནས་དངོས་ཀྱི་བརྗོད་རུང་ཟེར་ན་ག་རེ་ཅིག་ལ་ཟེར། དངོས་ཀྱི་བརྗོད་རུང་ཟེར་ན་དོན་སྤྱི་ལ་ཟེར་གྱི་རེད་ཟེར། གཞན་པའི་བརྗོད་རུང་ཟེར་ན་དོན་དངོས་པོར་བྱས་ནས་ཟེར་ན། དོན་རང་མཚན་ལ་ཟེར་གྱི་རེད་ཟེར་བ་རེད། ད་བརྗོད་དུས་ག་འདྲ་བརྗོད་པ་རེད་ཟེར་ན་སོ་སོ་དུ་བརྗོད་པ་རེད། དེ་ན་འདི་མཉམ་དུ་བཤད་སོང་། རི་བོང་ཅན། རི་བོང་ཅན་རྣམ་པའམ་ཟེར་དེ་དང་ཆོས་ཅན་ཟེར་ཡག་ཅིག་རེད། ད་འདི་ལ་རི་བོང་ཅན་རྣམ་པ་ཆོས་ཅན། ཟླ་བའི་སྒྲས་དངོས། དེ་ནས་རྟོག་པའི་སྣང་ངོར་ཡོད་པ་ཟེར་སྦྱར་ཡས་རེད། ཨ་ནི་རི་བོང་ཅན་རང་མཚན་ཆོས་ཅན། གཞན་ནས་བརྗོད་དུ་རུང་སྟེ་རང་མཚན་དུ་ཡོད་པའི་ཕྱིར་ཟེར་བ་རེད། དཔེ་གཉིས་སོ་སོ་སོ་སྦྱར་ཡས་རེད། ད་དང་པོ་རི་བོང་ཅན་གྱི་རྣམ་པ་ཟེར་ན་ད་རྟོག་ཡུལ་ན་ཤར་བའི་རི་བོང་གི་དོན་སྤྱི་ཆོས་ཅན་ཟེར་བ་རེད། རི་བོང་གི་རྣམ་པ་ཆོས་ཅན། རི་བོང་ཅན་གྱི་དོན་སྤྱི། རི་བོང་ཅན་གྱི་དོན་སྤྱི་ཆོས་ཅན། དེ་ནས་དངོས་སུ་བརྗོད་རུང་སྟེ་ཟེར་བ་རེད། དངོས་སུ་བརྗོད་རུང་བ་ཡིན་ཏེ། རྟོག་པའི་སྣང་ངོར་ཡོད་པ། རྟོག་པའི་དངོས་ཡུལ་ན་ཡོད་པའི་ཕྱིར་ཟེར་བ་རེད། དཔེར་ན་བུམ་པའི་དོན་སྤྱི་བཞིན་ནོ་ཟེར་བ་རེད། གཅིག་བྱས། ད་གཞན་པའི་བརྗོད་རུང་། ཨ་ནི་རི་བོང་ཅན་རང་མཚན་ཆོས་ཅན། གཞན་ནས་བརྗོད་དུ་རུང་སྟེ། ཨ་ནི་རང་མཚན་དུ་ཡོད་པའི་ཕྱིར། དཔེར་ན་ཀ་བ་རང་མཚན་བཞིན་ཞེས་པའི་སྦྱོར་བ་གཉིས་བཀོད་པར་བྱེད་དོ་ཟེར་བ་རེད། འོ་འདི་འདྲས་བཤད་པ་རེད། ད་དེ་མི་འཐད་པར་བཤད་པ་ལ་ཟེར། དེ་ནས་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། ཕྱེ་ན་གཉིས་སུ་ཡོད་མོད་ཀྱི། འཇུག་པའི་ཚེ་ན་རྣམ་དབྱེ་མེད། ཞེས་པ་སྟེ་ཟེར། གནས་ལུགས་འཆད་པའི་སྐབས་སུ་དངོས་དང་གཞན་པའི་སྐད་ཆ་ཡོད་རེད་ཟེར། ཕྱེ་ན་གཉིས་སུ་ཡོད་མོད། གནས་ལུགས་བཀྲལ་བའི་སྐབས་སུ་ད་གནས་ལུགས་འདི་རེད་ཟེར། གནས་ལུགས་འཆད་པའི་སྐབས་སུ་དངོས་དང་གཞན་པ་སོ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 ་ཡོད་རེད་དེ། གནས་ལུགས་འཇུག་པའི་སྐབས་སུ་དངོས་དང་གཞན་པའི་རྣམ་དབྱེ་ཡོད་མ་རེད་ཟེར་བ་རེད། དེ་རེད། དེ་མེད་པ་ཡིན་དུས་ག་ལ་དེ་ནས་ག་སོ་རེད། དེ་ནི་མེད་པ་ཡིན་དུས་ག་ལ་ཨ་ནི་ད་ལྟ་དེ་རྟགས་སྦྱོར་བཀོད་དུས་གནས་ལུགས་ལ་འཇུག་པའི་སྐབས་རེད། དེ་འདྲ་ཡིན་དུས་སྣང་བཏགས་དབྱེར་མི་ཕྱེད་པའི་དང་འཇུག་དགོས་མ་གཏོགས་དེ་འདྲས་ཕྱེ་རུང་གི་མ་རེད་ཟེར་བ་རེད། རྩ་བ་བཤད། ད་འགྲེལ་པ། ཕྱེ་ན་སྤྱི་དང་རང་མཚན་དུ་དབྱེ་མོད་ཀྱི། འཇུག་ན་དངོས་ཀྱི་བརྗོད་བྱ་དང་གཞན་པའི་བརྗོད་བྱར་མི་བྱེད་དོ་ཞེས་བྱ་བ། བརྗོད་བྱ་བརྟག་པར་ བཤད་ཟིན་ཏོ་སྟེ་ཟེར་བ་རེད། ཕྱེ་ན་སྤྱི་དང་རང་མཚན་དུ་བྱེད་མོད་ཀྱི་ཟེར། གནས་ལུགས་ཕྱེ་བའི་སྐབས་སུ་དེ་ནས་དངོས་དང་གཞན་པ་རང་མཚན་དང་སྤྱི་མཚན་ཟེར་ནས་བཤད་རྒྱུ་ཡོད་རེད་ཟེར། གནས་ལུགས་ཕྱེ་བའི་སྐབས་སུ་དེ་ནས་ད་ག་རེ་ཟེར་རེད། སྤྱི་དངོས་མེད་རང་མཚན་དངོས་པོ་ཟེར་དེ་འདྲས་སོ་སོར་བཤད་རྒྱུ་ཡོད་རེད་ཟེར། གནས་ལུགས་ལ་འཇུག་པའི་སྐབས་སུ་དེ་ནས་དངོས་ཀྱི་བརྗོད་གཞན་གྱི་བརྗོད་མེད་ཟེར། དངོས་ཀྱི་བརྗོད་བྱ་དང་གཞན་པའི་བརྗོད་བྱ་དེ་འདྲའི་གི་རྣམ་གཞག་ཁག་ཁག་ཡོད་མ་རེད་ཅེས་བྱ་བའི་སྐོར། ཨ་ནི་གོང་དུ་རབ་བྱེད་བརྗོད་བྱ་རྗོད་བྱེད་བརྟག་པའི་སྐབས་སུ་བཤད་ཚར་བ་ཡིན་ཟེར་བ་རེད། ད་གསུམ་པ་དེ་ན་བཤད་ཚུལ་གཉིས། དེ་ན་བཤད་ཚུལ་གཉིས། དེ་ན་བཤད་ཚུལ་གཉིས་ལ་སྦྱར་བ་ནི་ཟེར། དེ་ན་བཤད་ཚུལ་གཉིས་ལ་སྦྱར་བ་ནི་ཟེར་དུས། ད་ལྟ་བོད་པ་དེ་ཚོ་སྐད་ཆ་དེ་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེ་ན། དེ་ནས་བོད་པ་ཚོ་བཤད་རྒྱུ་སྐད་ཆ་དེ། ཀུན་བཏུས་ཀྱི་ལུང་འགྲེལ་ཚུལ་དང་པོ་ལ་སྦྱར་བ་དང་། ཀུན་བཏུས་ཀྱི་ལུང་འགྲེལ་ཚུལ་གཉིས་པ་ལ་སྦྱར་བ་དེ་ཚོ་འཁྲུལ་ས་ནོར་བ་རེད་ཟེར་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། དེ་ན་བཤད་ཚུལ་རྣམ་པ་གཉིས། དངོས་དང་གཞན་པར་འཆད་པ་འཁྲུལ་ཏེ་ཟེར། འཆད་པར་འཁྲུལ་ཏེ། དེ་ན་མདོའི་འགྲེལ་པ་རྒྱབ་ཚུལ་གཉིས་པ་དང་། མདོའི་འགྲེལ་པ་རྒྱབ་ཚུལ་དང་པོ་གཉིས་རིམ་པ་བཞིན་དུ། དེ་ནས་དངོས་ཀྱི་བརྗོད་རུང་ལ་སྦྱར་བ་དང་། གཞན་པའི་བརྗོད་རུང་ལ་སྦྱར་བ་དེ་འཁྲུལ་བ་རེད་ཟེར། དེ་ན་བཤད་ཚུལ་གཉིས་ལ་སྦྱར་བ་ཟེར། དེ་ན་ཟེར་དུས་ད་དེ། དེ་ག་སོ་ར་གྲགས་པ་ལ། བརྡ་ཡི་གྲགས་པ་ལ། བརྡ་ཡི་གྲགས་པ་ལ་དངོས་དང་གཞན་པའི་བརྗོད་རུང་གཉིས་ཡོད་ཟེར་བ་དེ་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེ་ན། བཤད་ཚུལ་གཉིས་ལ་སྦྱར་བ་ཟེར་ན། དེ་ནས་ག་སོ་ར་དངོས་ཀྱི་བརྗོད་རུང་། ཀུན་བཏུས་ཀྱི་རང་འགྲེལ་དེ་གི་འགྲེལ་ཚུལ་དང་པོ་ལ་སྦྱར་བ། དེ་ནས་འགྲེལ་ཚུལ་དང་པོ་ལ་སྦྱར་བ། མ་རེད། ད་གཉིས་པ་དེ། དེ་ནས་ད་འདི་ལ་འདི་སྐབས་ལ་དེ་ན་ཟེར་ཏེ་དགོས་ཀྱི་རེད། དེ་ན་ཟེར་ཏེ་ད་དེ་ན་ཟེར་ནས་ག་འདྲ་རེད། བཤད་ཚུལ་གཉིས་ལ་སྦྱར་བ་ག་འདྲ་རེད་སྦྱར་བ་ཟེར། དེ་ན་ཟེར་དུས་ཨ་ནི་བརྡ་ལ་དངོས་ཀྱི་བརྗོད་རུང་དང་གཞན་པའི་བརྗོད་རུང་གཉིས་ཡོད་ཟེར་བ་དེ་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེ་ན་ཟེར་བ་རེད། ཨ་ནི་ད་ལྟ་དེ་གི་དངོས་ཀྱི་བརྗོད་རུང་དེ། དེ་ནས་དངོས་ཀྱི་བརྗོད་རུང་དེ་བཤད་ཚུལ། དེ་ནི་ག་སོ་རེད། གཉིས་པ་ལ་སྦྱར་བ་དེ་ཡང་ནོར་བ། གཞན་པའི་བརྗོད་རུང་དེ་བཤད་ཚུལ་དང་པོ་ལ་སྦྱར་བ་དེ་ཡང་ནོར་བ་ཡིན་ཅེས་བཤད་པ་ལ། ཨ་ནི་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ་ནི་ཟེར་ན། དེ་ན་བཤད་ཚུལ་རྣམ་པ་གཉིས། དངོས་དང་གཞན་པར་འཆད་པ་འཁྲུལ་ཟེར་ན། ད་དེ་ན་ཟེར་དུས་ག་རེ། བརྡ་ལ་དངོས་ཀྱི་བརྗོད་རུང་དང་གཞན་པའི་བརྗོད་རུང་གཉིས་ཡོད་པ་དེ་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེ་ན། དེ་ནས་བཤད་ཚུལ་རྣམ་པ་གཉིས་ཟེར་དུས་ཁོ་ན་མདོ་ལ་ཚད་མ་ཀུན་བཏུས་ཀྱི་ཚིག་དེ་ལ་འགྲེལ་པ་རྒྱབ་སྟངས་དེ་ནས་ཕྱི་མ་དང་སྔ་མ་གཉིས་ཡོད་པའི་ནང་ནས་ཟེར་བ་རེད། ད་འདི་ལ་དངོས་དང་ཟེར་ལེ་དུས། འགྲེལ་པ་རྒྱབ་སྟངས་གཉིས་པ་དེ་ལ་དངོས་ཀྱི་བརྗོད་རུང་ལ་སྦྱར། འགྲེལ་པ་རྒྱབ་སྟངས་དང་པོ་དེ་གཞན་པའི་བརྗོད་རུང་ལ་སྦྱར་བ་དེ་འཁྲུལ་ཟེར་ན་ཨ་ནི་སྦྱར་སྟངས་ནོར་སོང་བ་རེད་ཟེར་བ་རེད། ཨ་ནི་རྩ་བ་ཞེས་འགྲེལ་པ། མདོའི་བཤད་ཚུལ་དང་པོས་གཞན་པའི་བརྗོད་རུང་གི་གྲགས་པ་དང་སྟེ། ད་ཚད་མ་ཀུན་བཏུས་ཀྱི་མདོ་གི་ཚིག་དེ་ལ་འགྲེལ་པ་རྒྱབ་སྟངས་དང་པོས། དེ་ནས་གཞན་པའི་བརྗོད་རུང་གི་གྲགས་པ་བསྟན་པ་རེད་ཟེར་བ་རེད། ཕྱི་མ་དངོས་ཀྱི་བརྗོད་རུང་གྲགས་པར་བྱེད་པ་དགོངས་པ་མ་ཡིན་ནོ་སྟེ། ཨ་ནི་མདོ་གི་འགྲེལ་པ་རྒྱབ་སྟངས་གཉིས་པ་དེ་གི་དངོས་ཀྱི་བརྗོད་རུང་གི་གྲགས་པ་བསྟན་པ་རེད་ཟེར་ལབ་རྒྱུ་དེ་དགོངས་པ་མ་ཡིན་ཟེར་ནོར་སོང་བ་རེད། འཐད་པ་མ་ཡིན་ཟེར་བ་རེད། ད་གཉིས་པ་རང་གི་འདོད་པ་བརྗོད་པ་ལ་རྩ་བ་དང་། རང་གི་འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ནི་ཟེར་བ་རེད། སྔ་མས་སྒྲ་བྱུང་གྲགས་པ་ལ་རྗེས་དཔག་མེད་ཕྱིར་མི་ཁེགས་པའམ་སྟེ་ཟེར་བ་དང་། མི་ཁེགས་པའམ་སྟེ། ད་འདི་ལ་འདི་འདྲ་བྱ་དགོས་འདུག་སྔ་མས་སྒྲ་བྱུང་གྲགས་པ་ལ་རྗེས་དཔག་མེད་ཕྱིར་མི་ཁེགས། དང་པོ་འདི་རེད། འདི་རེད། སྔ་མས་སྒྲ་བྱུང་གྲགས་པ་ལ་རྗེས་དཔག་མེད་ཕྱིར་མི་ཁེགས་པའམ། ཡང་ན་དེ་ལ་འགལ་ཟླ་མེད། དེ་ན་ཟེར། ད་དེ་ན་ཟེར་ཡ་ཁྱེར་འོང་ནས། དེ་ན་ཟེར་དང་པོར་བྱས། དེ་ནི་སྔ་མས་སྒྲ་བྱུང་གྲགས་པ་ལ་རྗེས་དཔག་མི་ཁེགས་པའམ་ཟེར་ནས་གཉིས་པ་ལ་སྦྱར། དེ་ནས་དེའི་རྗེས་ལ། དེའི་རྗེས་ལ་དེ་ནས་ག་སོ་རེད། ཡང་ན་དེ་ལ་འགལ་ཟླ་མེད་ཟེར་ནས་བཤད། དེ་ནས་ངེས་ཕྱིར་ཟེར་ཏེ་སྦྱར་ནས་བྱས། དེ་ནས་ཐ་མ་གནོད་བྱེད་ཡོད། གནོད་བྱེད་ཡིན་ཟེར་འགྲོ་ཡ་རེད། ད་འདི་དཀྲུགས་ནས་བལྟས་ཟེར། སྔ་མ་སྒྲ་བྱུང་གྲགས་པ་ལ་རྗེས་དཔག་མེད་ཕྱིར་མི་ཁེགས་པའམ། དེས་ན་ཟེར་མགོ་མགོ་རེད། དེས་ན་ཟེར་ཡ་ཁྱེད་རང་དེས་ན་སྔ་མའི་སྒྲ་བྱུང་གྲགས་པ་ལ་རྗེས་དཔག་མེད་ཕྱིར་མི་ཁེགས་པའམ་ཟེར་ཤེས། ཡང་ན་དེ་ལ་འགལ་ཟླ་མེད་ངེས་ཕྱིར་ཟེར་ཤེས། དེ་ནི་ཐ་མ་དེ་གནོད་བྱེད་ཡིན་ཟེར་འགྲོ་ཡ་རེད། ད་དེ་དུས། དེས་ན་སྔ་མའི་སྒྲ་བྱུང་གྲགས་པ་ལ་རྗེས་དཔག་མེད་ཕྱིར་མི་ཁེགས་པའམ་སྟེ་ཟེར་བ་རེད། གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། ཨ་ནི་ཀུན་བཏུས་ཀྱི་ཚིག་དེའི་འགྲེལ་བ་རྒྱབ་སྟངས་དང་པོས། སྒྲ་བྱུང་གི་གྲགས་པ་དེ་སུ་གང་གིས་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། སུ་གང་གིས་བཀག་ཐུབ་ཀྱི་མ་རེད། བཀག་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ད་ག་སུ་རེད། བརྗོད་རུང་མ་ཡིན་པར་སྒྲུབ་པ་ལ་སྒྲུབ་བྱེད་ཀྱི་རྟགས་རྩ་ནས་ཡོད་མ་རེད་ཟེར་བ་རེད། ད་དེས་ན་སྔ་མའི་སྒྲ་བྱུང་གྲགས་པ་ལ་རྗེས་དཔག་མེད་ཕྱིར་མི་ཁེགས་པའམ་སྟེ། རྗེས་དཔག་ཟེར་ན་རྟགས་རེད། བྱས་ན་ད་སྔ་མའི་སྒྲ་བྱུང་གྲགས་པ་ལ་རྗེས་དཔག་མི་ཁེགས་པའམ། དེས་ན་ཟེར་ལབ་དུས། གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། ཚད་མ་ཀུན་བཏུས་ཀྱི་ཚིག་དེ་ལ་འགྲེལ་བ་རྒྱབ་སྟངས་དང་པོས་ག་རེ་བཤད་པ་རེད་ཟེར་ན། སྒྲ་བྱུང་གྲགས་པ་དེ་སུ་གང་གིས་བཀག་ཐུབ་ཀྱི་མ་རེད། ག་རེ་ཟེར་ན། སྒྲ་བྱུང་གྲགས་པ་འགོག་པ་ལ་སྒྲུབ་བྱེད་རིགས་པ་རྩ་ནས་ཡོད་མ་རེད་ཟེར་བཤད་པ་རེད་ཟེར་བ་རེད། ཡང་ན་དེ་ལ་འགལ་ཟླ་མེད་ངེས་ཕྱིར་ཏེ་ཟེར། ཡང་ན་སྒྲ་བྱུང་གྲགས་པ་དེ་ལ་དེ་ནི་ཁ་གཏད་མེད་པས་ཁྱབ་པ་རེད་ཟེར། ཁ་གཏད་མེད་པས་ཁྱབ་པ་རེད། ཡང་ན་དེ་ལ་འགལ་ཟླ་མེད་ངེས་ཕྱིར་ཏེ། ཡང་ན་དེ་ནི་སྒྲ་བྱུང་གྲགས་པ་དེ་སུ་གང་གིས་བཀག་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁ་གཏད་མེད་པས་ཁྱབ་པ་རེད་ཟེར་བ་རེད། ཨ་ནི་གནོད་བྱེད་ཡིན་ཟེར་ན། ད་དེ་ལྟ་བུའི་སྒྲ་བྱུང་གྲགས་པ་དེ་ཁོ་རང་གི་སྒྲ་བྱུང་གྲགས་པ་དེ་དེ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་བ་ལ་གནོད་བྱེད་རེད་ཟེར་བ། གནོད་བྱེད་ཡིན་ཟེར་བ་རེད། ད་ཡང་བསྐྱར་ཞུས་ན། དེས་ན་སྔ་མའི་སྒྲ་བྱུང་གྲགས་པ་ལ་རྗེས་དཔག་མེད་ཕྱིར་མི་ཁེགས་པའམ་སྟེ། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་སྒྲ་བྱུང་གི་གྲགས་པ་ཟེར་མཁན་དེ་སུ་གང་གིས་བཀག་ཐུབ་ཀྱི་མ་རེད། ག་རེ་ཟེར་ན་དེ་འགོག་པ་ལ་འགོག་བྱེད་ཀྱི་རིགས་པ་ཡོད་མ་རེད་ཟེར་བ་རེད། འགོག་བྱེད་ཀྱི་རྟགས་ཡོད་མ་རེད། ཡང་ན་དེ་ལ་འགལ་ཟླ་མེད་ངེས་ཕྱིར་ཏེ། ཡང་ན་སྒྲ་བྱུང་གྲགས་པ་ཟེར་མཁན་དེ་སུ་གང་གིས་བཀག་ཐུབ་ཀྱི་མ་རེད། དེ་ལ་ཁ་གཏད་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་གནོད་བྱེད་ཡིན་ཟེར་ན་དེ་ནི་ད་རི་བོང་ཅན་ལ་ཟླ་སྒྲས་བརྗོད་མི་རུང་དུ་འདོད་པ་ལ་ཨ་ནི་སྒྲ་བྱུང་གྲགས་པ་དེ་གནོད་བྱེད་ཡིན་ཟེར་བ་རེད། ཨ་ནི་རྩ་བ་ཤེས་ད་འགྲེལ་བ། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བ་ལ་དཔྱད་ཚུལ་གཉིས་ལས་ཟེར་ན་ད། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བ་ལ། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བ་ལ་དཔྱད་ཚུལ་གཉིས་ལས་ཏེ། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་གྱིས་ན་གསལ་བ་དེའང་ཕྱོགས་མ་ཡིན་ཟེར་བ་དེ་ལ་འགྲེལ་བ་རྒྱབ་སྟངས་གཉིས་ཡོད་རེད་ཟེར་བ་རེད། དེ་འདི་ལ་སྒྲ་ལས་བྱུང་བའི་ད་ཡི་གེ་དེ་དག་དང་མ་དག་ནི་ཧ་གོ་མི་འདུག་སྟེ། ང་ཚོ་འགྲེལ་བ་རྒྱབ་དུས་དག་པ་རང་བྱུང་ན་འགྲིག་རེད། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བ་ལ་དཔྱད་ཚུལ། དཔྱད་ཚུལ་ཡིན་ན་བཤད་ཚུལ་ཡིན། ཕལ་ཆེར་བཤད་ཚུལ་ཡིན། བཤད་ཚུལ་གཉིས་ལས་ཏེ། ཀུན་བཏུས་ཀྱིས་སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་གྱིས་ན་གསལ་བ་དེའང་ཕྱོགས་མ་ཡིན་ནོ་ཞེས་པ་དེ་ལ་འགྲེལ་བ་རྒྱབ་སྟངས་གཉིས་ཡོད་པའི་ནང་ནས་དང་པོ་ནི་ཟེར། ད་འགྲེལ་བ་རྒྱབ་སྟངས་དང་པོ་དེ་རེད། འགྲེལ་བ་རྒྱབ་སྟངས་དང་པོ་དེ་ག་རེ་རྒྱབ་དགོས་རེད་ཟེར་ན། སྒྲ་ལས་བྱུང་བའི་གྲགས་པའི་ཆོས་ནི་རྗེས་དཔག་མེད་པར་དགག་མི་ནུས་སོ་ཞེས་སྟོན་པའི་ཕྱིར་རམ་སྟེ། འགྲེལ་བ་རྒྱབ་སྟངས་དང་པོ་དེ་ག་རེ་བཤད་པ་རེད་ཟེར་ན། སྒྲ་བྱུང་གྲགས་པ་དེ། དེ་ནི་སུ་གང་གིས་བཀག་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན། འགོག་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། འགོག་བྱེད་ཀྱི་རིགས་པ་ཡོད་མ་རེད་ཟེར་ནས་བཤད་པ་རེད་ཟེར་བ། དེ་བཤད་པའི་དོན་དག་ཡིན་པའམ་ཟེར་བ་རེད། དེ་ནི། ད་དེ་འགྲེལ་བ་རྒྱབ་སྟངས་དང་པོ་དེ་བཤད་དགོས་རེད་བ། འགྲེལ་བ་རྒྱབ་སྟངས་དང་པོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་གྱིས་ན་གསལ་བ་དེའང་ཕྱོགས་མ་ཡིན་ཏེ་ཟེར་བ་དེ། འགྲེལ་བ་རྒྱབ་སྟངས་དང་པོ་དེ་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། སྒྲ་ལས་བྱུང་བའི་གྲགས་པའི་ཆོས་ནི་རྗེས་དཔག་མེད་པར་དགག་མི་ནུས་སོ་ཞེས་སྟོན་པའི་ཕྱིར་རམ་སྟེ། སྒྲ་བྱུང་གྲགས་པ་ཟེར་མཁན་དེ་སུ་གང་གིས་བཀག་ཐུབ་ཀྱི་མ་རེད། བཀག་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། འགོག་བྱེད་ཀྱི་རིགས་པ་ཡོད་མ་རེད་ཟེར་ཞེས་གསུངས་པའི་དོན་དག་གི་ཆེད་དུ་བཤད་པའམ། ཡང་ན། རྗེས་དཔག་ལ་འགལ་བ་ལ་མི་འཁྲུལ་བ་མེད་པའི་ཕྱིར་ངེས་པ་ཡིན་པས་སྒྲ་ལས་བྱུང་གྲགས་པ་དེ་གནོད་བྱེད་ཡིན་པར་བསྟན་ཏེ་སྟེ་ཟེར་བ་རེད། ད་སྟེ། ཡང་ན་ག་རེ་བཤད་པ་རེད་ཟེར་ན། སྒྲ་ལས་བྱུང་བའི་གྲགས་པ་དེ་ཆོས་ཅན་ཟེར་བ་ད་འདི་ཤེས་པ་རེད། སྒྲ་ལས་བྱུང་བའི་གྲགས་པ་དེ་ཆོས་ཅན། ཨ་ནི། རི་བོང་ཅན་ལ་ཟླ་བ་ཞེས་སྒྲས་བརྗོད་མི་རུང་བ་ལ་གནོད་བྱེད་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། དེ་ནས་སྒྲ་བྱུང་གྲགས་པ་ཁྱོད། གྲགས་པའི་རྗེས་དཔག་ཚད་མའི་ཡུལ་ལ་ཡོད། རི་བོང་ཅན་ལ་ཟླ་སྒྲས་བརྗོད་མི་རུང་བ་དེ་གྲགས་པའི་རྗེས་དཔག་ཚད་མའི་ཡུལ་ལ་མེད་པའི་ཕྱིར་རོ་ཟེར་བ་རེད། ད་འདི་ལ་ཡང་ན་རྗེས་དཔག་ལ་འགལ་བ་ལ་མི་འཁྲུལ་བ་མེད་པའི་ཕྱིར་ངེས་པ་ཡིན་པས། སྒྲ་ལས་བྱུང་བའི་གྲགས་པ་གནོད་བྱེད་ཡིན་ཏེ་ཟེར་བ་རེད་ད། དེ་ཤེས་དགོས་རེད་བ། ད་ལྟ་དེ་མདོར་ན་སྒྲ་ལས་བྱུང་བའི་རྗེས་དཔག་ཟེར་བར་དུ་མཚམས་གཅིག་བྱས་ཆོས་ཅན་བཞག་གནོད་བྱེད་ཡིན་ཏེ་ཟེར་ན་མཚམས་གཅིག་བྱས་སྒྲུབ་ཆོས་ལ་བཤད། ཡང་ན་རྗེས་དཔག་དང་འགལ་བ་ལ་མི་འཁྲུལ་བ་མེད་པའི་ཕྱིར་ངེས་པ་ཡིན་པས་ཟེར་རྟགས་ལ་བཞག་ནས། འགྲོ་ན་འགྲིག་རེད། ཨ་ནི་སྒྲ་ལས་བྱུང་བའི་རྗེས་དཔག་སྟེ། སྒྲ་བྱུང་གི་གྲགས་པ་ཆོས་ཅན་ཟེར་བ་རེད། གནོད་བྱེད་ཡིན་པར་བསྟན་ཏེ་སྟེ། དེ་ནས་ཡིན་པར་རི་བོང་ཅན་ལ་ཟླ་བ་ཞེས་སྒྲས་བརྗོད་མི་རུང་བ་ལ་གནོད་བྱེད་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། ཡང་ན་རྗེས་དཔག་ལ་འགལ་བ་ལ་མི་འཁྲུལ་བའི་ཕྱིར་ངེས་པ་ཡིན་པས་ཏེ། དེ་ནས་སྒྲ་བྱུང་གྲགས་པ་ཁྱོད། གྲགས་པའི་རྗེས་དཔག་ཚད་མའི་ཡུལ་ལ་ཡོད། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་བ་དེ་གྲགས་པའི་རྗེས་དཔག་ཚད་མའི་ཡུལ་ལ་མེད་པས་ཁྱབ་པ་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲ་ཡིན་པས་རྣམ་འགྲེལ་ལས་ཟེར་བ་རེད། རྣམ་འགྲེལ་ལས་གྲགས་པའི་རྗེས་དཔག་ཕྱིར་དེ་ལྟར་རྗེས་སུ་དཔག་པས་སྒྲུབ་པ་ལ་འགལ་བ་འཁྲུལ་པ་མེད་པ་ཅན་མེད་པར་སྟོན་པ་བྱེད་པར་ཡིན་ཞེས་པ་སྟེ་ཟེར་བ་རེད། དང་པོ་དེ་རེད། རྗེས་དཔག་རྗེས་སུ་དཔག་པས་སྒྲུབ་པ་ལ་འགལ་བ་འཁྲུལ་པ་མེད་པ་ཅན་མེད་པར་སྟོན་པ་བྱེད་པ་ཡིན་ཟེར་བཤད། དེ་ནས་དེའི་མཇུག་ལ་གྲགས་པར་རྗེས་དཔག་ཕྱིར་དེ་ལྟར་ཟེར་འགྲེལ་གྱི་ནས། ད་ཡིན་དུས་རྗེས་སུ་དཔག་པས་སྒྲུབ་པ་ལ་འགལ་བ་འཁྲུལ་བ་མེད་པ་ཅན་མེད་པར་སྟོན་པར་བྱེད་པ་ཡིན་ཏེ་ཟེར་བ་རེད། དེ་ནས། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་གྱིས་ན་ཞེས་པའི་ཚད་མ་ཀུན་བཏུས་ཀྱི་མདོ་ཚིག་དེ། དངོས་སྟོབས་རྗེས་དཔག་ལ་དེ་ནས་ཁ་གཏད་མེད་པར་བསྟན་པ་རེད་ཟེར་བ་རེད། བསྟན་པ་ད་དེ་བྱས་ཙང་འདི་རེད་བ། རྗེས་སུ་དཔག་པས་སྒྲུབ་པ་ལ་འགལ་བ་འཁྲུལ་བ་མེད་པ་ཅན་མེད་པར་སྟོན་པ་བྱེད་པ་ཡིན་ཏེ། ཚད་མ་ཀུན་བཏུས་ཀྱི་ཚིག་སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་གྱིས་ན་གསལ་བ་དེའང་ཕྱོགས་མ་ཡིན་ཞེས་པའི་མདོ་ཚིག་དེ། དངོས་སྟོབས་རྗེས་དཔག་ཚད་མ་ལ་དེ་ནས་བར་ཆད་བྱེད་མཁན་གྱི་ཡང་ན་གནོད་པ་བྱེད་མཁན་གྱི་ཁ་གཏད་མེད་པར་བསྟན་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གྲགས་པར་རྗེས་དཔག་བསྟན། གྲགས་པར་རྗེས་དཔག་ཕྱིར་དེ་ལྟར་ཏེ། དེ་ནས་དངོས་སྟོབས་རྗེས་དཔག་མ་ཡིན་པའི་གྲགས་པའི་རྗེས་དཔག་ཚད་མ་ལ་གནོད་པ་མེད་པར་ཁ་གཏད་མེད་པར་སྟོན་པའི་ཆེད་དུ་རེད་ཟེར་བ་རེད། ཅེས་གསུངས་པ་ལྟར་རོ། ད་འདི་གི་སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་གྱིས་ན་གསལ་བ་དེའང་ཕྱོགས་མ་ཡིན་ཏེ་འགྲེལ་བ་རྒྱབ་ཚུལ་དང་པོ་དེ་བཤད་པ་རེད། ད་ཕྱི་མ་ད་དེ་གཉིས་པ་དེ་འགྲེལ་བ་རྒྱབ་སྟངས་གཉིས་པ་དེ་བཤད་པ་རེད་ད། དེ་ནི་མདོ་ཚིག་སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་གྱིས་ན་གསལ་བ་དེའང་ཕྱོགས་མ་ཡིན་ཏེ་ཟེར་བ་ལ། བཤད་ཚུལ་གཉིས་པས་གང་བཤད་ཀྱི་ཡོད་པར་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི། ཕྱི་མ་གྲགས་པའི་རྗེས་དཔག་ལ་ཡུལ་གྱི་དབྱེ་བ་བསྟན་པ་ཡིན་ཞེས་པ་སྟེ་ཟེར་བ་རེད། ད་བཤད་ཚུལ་གཉིས་པ་དེ་གིས་གྲགས་པའི་རྗེས་དཔག་དང་དངོས་སྟོབས་ཀྱི་རྗེས་དཔག་གཉིས་ཀྱི་ཡུལ་མ་འདྲ་བ་དེ་བཤད་ཀྱི་ཡོད་རེད་ཟེར་བ། ཡུལ་གྱི་དབྱེ་བ་དེ་ཡུལ་ཐ་དད་པའི་དབྱེ་བ་དེ་བཤད་དགོས་རེད། ད་ཕྱི་མ་གྲགས་པའི་རྗེས་དཔག་ལ། ཕྱི་མ་གྲགས་པའི་རྗེས་དཔག་ལ་ཡུལ་གྱི་དབྱེ་བ་བསྟན་པ་ཡིན་ཏེ། ཨ་ནི་ཚད་མ་ཀུན་བཏུས་ཀྱི་མདོ་ཚིག་དེ་ཡི་འགྲེལ་བ་རྒྱབ་སྟངས་གཉིས་པ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། གྲགས་པའི་རྗེས་དཔག་ཚད་མ་དང་དངོས་སྟོབས་རྗེས་དཔག་ཚད་མ་གི་ཡུལ་མ་འདྲ་བའི་དབྱེ་བ་བསྟན་གྱི་ཡོད་རེད་ཟེར་བ་རྩ་བ་བཤད། ད་འགྲེལ་པ། གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཞེས་བྱ་བ་སྟེ། འཇིག་རྟེན་གྱིས་བརྗོད་པའི་སྒྲས་བརྗོད་ན་རྗེས་དཔག་མི་དགོངས་ཏེ་སྟེ་ཟེར་བ་ད་བསྡོམས་ནས། དེ་ནས་མདོ་ཚིག་དེ་རེད་བ། མདོ་ཚིག་ད་གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ་ཞེས་བྱ་བ་ལ་སོགས་པའི་ཨ་ནི་འགྲེལ་བ་རྒྱབ་སྟངས་གཉིས་པ་དེ་གིས་གྲགས་པའི་རྗེས་དཔག་ཚད་མ་དེ་གྲགས་པའི་རྗེས་དཔག་ཚད་མ་དེ་དང་དངོས་སྟོབས་རྗེས་དཔག་ཚད་མ་གི་ཡུལ་མ་འདྲ་བའི་དབྱེ་བ་བསྟན་པའི་ཆེད་དུ་གསུངས་པ་རེད་ཟེར་བ་རེད། ད་འདི་ནི་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཞེས་བྱ་བ་དེ་འཇིག་རྟེན་གྱིས་བརྗོད་པའི་སྒྲས་བརྗོད་པ་ན་རྗེས་དཔག་མེད་པར་དགོངས་ཏེ་སྟེ། དེ་ནས་ཚད་མ་ཀུན་བཏུས་ཀྱི་མདོ་ལ་འགྲེལ་བ་རྒྱབ་སྟངས་ གཉིས་པ་དེ་གིས་ཟེར་བ། གཉིས་པ་དེ་གིས་དེ་ནས་དངོས་སྟོབས་གྲགས་པའི་རྗེས་དཔག་ཚད་མ་དེ། གྲགས་པའི་རྗེས་དཔག་ཚད་མ་དང་དངོས་སྟོབས་རྗེས་དཔག་ཚད་མ་གཉིས་ཀྱི་ཡུལ་གྱི་དབྱེ་བ་ཐ་དད་པ་མ་འདྲ་བ་ཡོད་བསྟན་པའི་ཆེད་དུ་གསུངས་པ་རེད་ཟེར་བ་རེད། དེ་ནི་རྗེས་དཔག་གི་ཡུལ་དངོས་པོ་ཡིན་ལ་འདིའི་ཡུལ་སྒྲོ་བཏགས་ཡིན་པའི་ཕྱིར་སྙམ་སོ་དགོངས་སོ་སྟེ། གང་ཡིན་ཟེར་ན། དེ་ནི་དངོས་སྟོབས་རྗེས་དཔག་ཚད་མའི་ཡུལ་དེ། གནས་ཚུལ་དང་མཐུན་པར་འཇུག་པ་རེད། དེ་ནས་གྲགས་པའི་རྗེས་དཔག་ཚད་མ་དེ་གཙོ་བོར་བརྗོད་འདོད་ཀྱི་སྒྲོ་བཏགས་པའི་དབང་གིས་འཇུག་པ་རེད། བྱས་ཙང་ཡུལ་ཁ་ཁ་རེད། ཅེས་གསུངས་པ་ཡིན་ནོ་ཟེར་བ་རེད། ད་ཐ་མའི་མཇུག་བསྡུ་རེད། དེ་ལྟར་ཤེས་ནས་གྲགས་པ་ཡི། གསལ་བ་མཁས་པའི་དགོངས་པ་གྲུབ་སྟེ་ཟེར་ཏེ། སྔར་བཤད་པ་དེ་ལྟར་གཞན་སེལ་གྱི་སྒོ་ནས་བརྗོད་བྱ་རྗོད་བྱེད་ཀྱི་སྐོར་ཡག་པོ་ཤེས་ཐུབ་ན། ཨ་ནི་གྲགས་པའི་གསལ་བ་ཟེར་མཁན་དེ་ལས་སླ་པོ་བྱས་ནས་མཁས་པ་ཕྱོགས་གླང་དང་ཆོས་གྲགས་ཀྱི་དགོངས་པ་གང་ཡིན་པ་དེ་ལས་སླ་པོ་བྱས་ནས་ཤེས་ཐུབ་ཀྱི་རེད་ཟེར་བ་རེད། དེ་ལྟར་ཤེས་ན་གྲགས་པ་ཡི། གསལ་བ་མཁས་པའི་དགོངས་པ་གྲུབ་ཟེར་ན། དོན་དག་གཅིག་རེད། དེ་ལྟར་ཤེས་ན་མཁས་པ་ཡི། གྲགས་པའི་གསལ་བ་མཁས་པའི་དགོངས་པ་གྲུབ་ཟེར་དུས་གྲུབ་སྟེ། གོང་དུ་བཤད་པ་དེ་ལྟར་གཞན་སེལ་གྱི་སྒོ་ནས་བརྗོད་བྱ་རྗོད་བྱེད་ཚུལ་བཞིན་དུ་ཤེས་པ་ཡིན་ན། གྲགས་པའི་གསལ་བ་ཟེར་དེ་ག་འདྲ་ཅིག་ཡིན་མིན། མཁས་པ་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཐུགས་ལ་གང་ཡོད་པ་དེ་ལས་སླ་པོ་བྱས་ནས་ཤེས་ཐུབ་པ་ཡིན་ནོ་ཟེར་བ་རེད། ཨ་ནི་རྩ་བ་ཤེས། ད་འགྲེལ་པ། གཞན་སེལ་གྱི་སྒོ་ནས་བརྗོད་བྱ་རྗོད་བྱེད་ཤེས་ན་གྲགས་གསལ་གྱི་དགོངས་པ་ལེགས་པར་ཤེས་སོ་སྟེ། དེ་ནས་གཞན་སེལ་གྱི་སྒོ་ནས་བརྗོད་བྱ་དང་རྗོད་བྱེད་ཀྱི་སྐོར་ལེགས་པར་ཤེས་ཐུབ་ན། གྲགས་པའི་གསལ་བ་ཟེར་མཁན་ཅིག་ག་འདྲ་ཅིག་ཡིན་མིན། ཆོས་གྲགས་ཀྱི་དང་ཕྱོགས་གླང་གི་དགོངས་པ་ལ་ཡོད་པའི་གྲགས་པ་གསལ་བ་དེའང་ལས་སླ་པོ་བྱས་ནས་ཤེས་ཐུབ་པ་ཡིན་ནོ་ཟེར་བ་རེད། ཚད་མ་རིགས་པའི་གཏེར་ལས་རང་དོན་རྗེས་སུ་དཔོག་པ་བསྟན་པའི་རབ་ཏུ་བྱེད་པ་སྟེ་10པའོ། ཡ་ཡ། ད་ང་ཚོ་འདི་ནས་ད་རེས་གནས་སྐབས་རྫོགས་པ་རེད། ད་རབ་བྱེད་11དེ། ད་ལྟའི་ཤོག་ཚད་ནང་བྱས་ན་ཉི་མ་17མ་གཏོགས་འགོར་གི་མ་རེད། དེ་ཡིན་དུས་རྗེས་མ་ང་ཚོ་ཕྱི་ཟླ་11ལ་བཤད་དགོས་མེད་འགྲོ་བསམ་བྱུང་། ད་ང་ཚོ་དབུ་མའི་སློབ་ཚན་དེ་རེད་རྗེས་མ་ལོ་དེ། དེ་ཡིན་དུས་ཕྱི་ཟླ་7པ་ལ་དེ་ནས་དབུ་མ་བཞི་བརྒྱ་པ་དེ་ཚར་བ་བྱས། དེ་ནས་ཕྱི་ཟླ་9པ་ལ་དེ་ནས་དབུ་མ་འཇུག་པ་དེ་ཚར་བ་བྱས། དེ་ནས་ཕྱི་ཟླ་9། ཕྱི་ཟླ་8པ་ལ་དབུ་མ་འཇུག་པ་རྩ་བ་ཚར། 9པ་ལ་ལྟ་བ་ངན་སེལ་ཚར་བྱས། ཨ་ནི་དེའི་མཇུག་ལ་དེ་ནས་རྩ་བ་ཤེས་རབ་དེ་བྱུང་ན་ཕྱི་ཟླ་10པའི་བར་དུ་རྩ་འཇུག་གཞིར་བཟུང་ཆ་ཚང་ཚར་བ་བྱས། ཨ་ནི་དེ་ནས་ཕྱི་ཟླ་11པ་ལ་ད་ལྟའི་འཕྲོས་ལྷག་མ་དེ་ཁྲིད་ཡས་འཆར་གཞི་འདྲ་བོ་བྱེད་ཀྱི་ཡོད། ད་ལྟའི་འཆར་གཞི་མེད་ན་ཕལ་ཆེར་ཚར་འགྲོ་གི་རེད་བསམ་གྱི་འདུག་ད་ཟླ་བ་གཅིག་ལ་དེ་ནས་ང་ཚོ་དབུ་མ་བཞི་བརྒྱ་པ་ཚར་རྒྱུ་བྱས། དེ་ནས་ཟླ་བ་གཅིག་ལ་དབུ་མ་འཇུག་པ་དེ་ཚར་བ་བྱས། དེ་ནས་ཟླ་བ་གཅིག་ལ་ལྟ་བ་ངན་སེལ་ཚར་བ་བྱས། བྱས་ན་ཟླ་བ་7པ་8པ་9པ་བྱས། ཨ་ནི་10པ་ལ་དེ་ནས་དེ་རིང་ག་སོ་རྩ་བ་ཤེས་རབ་ཚར་སོང་ན། ཨ་ནི་ཕྱི་ཟླ་11དེ་ལ་དབུ་མའི་སློབ་ཚན། དེ་ནས་ཟླ་བ་དྲུག་གི་དབུ་མའི་སློབ་ཚན་ཕར་རྫོགས་འགྲོ་གི་རེད། དེ་ནས་འདི་ལས་སླ་པོ་ཅིག་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲའི་རེ་བ་རེད། འོ་བྱས་དེ་ནས་དེའི་གནས་སྐབས་འདུག་བཞག་ཡོད་བཞག་ཡོད་བྱས་ཀྱི་ཡིན།